ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་སྐྱིད་ཡིན། དེ་རིང་གི་གསར་འགྱུར་འགའ་བཤད་ཀྱི་ཡིན། འདི་ག་རླུང་འཕྲིན་ཁང་ལ་བོད་ནས་འབྱོར་བའི་འབྲེལ་ཡོད་ཡིག་ཆ་ཞིག་གི་ནང་འཁོད་པ་གཞིགས་ན། བོད་ནང་དགུན་དུས་ཀྱི་རྡུང་རྡེག་ཚ་ནན་ཟེར་བའི་ལས་འགུལ་ཞིག་སྤེལ་འགོ་ཚུགས་པ་ནས་བཟུང་། བོད་ཀྱི་རྒྱལ་ས་ལྷ་ས་ནང་བོད་མི་ཚོ་གི་ལག་འཁྱེར་ཁ་པར་ཐོག་ས་གནས་གཞུང་གིས་ངོས་འཛིན་བྱས་པའི་ངོ་ལོག་གི་བོད་གཞས་ཟེར་བ་བཅུག་པ་ལ་ཉེན་རྟོག་པས་བརྟག་དཔྱད་བྱས་ཏེ། ཟླ་བ་དང་པོ་10པའི་ནང་བོད་པའི་གཞོན་སྐྱེས་20བརྒལ་བ་འཛིན་བཟུང་བཀག་ཉར་དང་དངུལ་གྱི་ཉེས་ཆད་བཏང་ཡོད་པ་རེད། ངོས་འཛིན་བྱས་པའི་ངོ་ལོག་གི་གཞས་ཟེར་བའི་ཁོངས་སུ་མཐུན་སྒྲིལ་རོང་བྲག་དང་ངག་དབང་གི་བླ་མ། འཇིག་ལྟ་ལྔ་བཀའ་གསུང་དྲན་ཚང་ཟེར་བ་སོགས་གཞས་སྣ་ཁག་ཅིག་རེད་ཅེས་འཁོད་ཡོད་པ་རེད། ཡང་རྒྱ་ནག་གི་དྲ་རྒྱ་བོད་ཤིན་ཐོག་དེ་རིང་བཀོད་པ་གཞིགས་ན། སྤྱི་ཟླ་2པ་གི་ཚེས་27ནས་བཟུང་། གཟའ་འཁོར་རེས་གཟའ་གི་ཉི་མ་ཉིན་གཏན་འབེབས་བྱས་པའི་ས་གནས་སུ་འབོད་ཚིག་མཉམ་གཅིག་ཏུ་བསྒྲགས་ནས། རྒྱ་ནག་གི་རྒྱལ་ས་པེ་ཅིན་དང་ཁྲུང་ཆིང་། ཧྲང་ཧའེ། ནན་ཅིང་། ཀོང་ཀྲོའུ་སོགས་ས་གནས་ཁག་18མ་ཡིན་གཏན་བྱས་པའི་ནང་ངོ་རྒོལ་བྱ་དགོས་པ་སྐོར་འཁོད་ཡོད་པ་རེད། གཟའ་འཁོར་སྔོན་མ་གི་ནང་འབོད་སྐུལ་གྱི་དྲ་ཚིགས་དེ་བོ་གི་སྐུལ་སློང་འོག་རྒྱ་ནག་གི་ས་ཁུལ་ཁག་ནང་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚོ་གཞུང་ཕྱོགས་ནས་ཁ་གཏད་བྱས་པའི་རྗེས། ངོ་རྒོལ་ལས་འགུལ་སྤེལ་དགོས་པའི་གནས་ཚུལ་ཁྱབ་སྤེལ་བྱེད་མཁན་ཁག་ཅིག་ཀྱང་འཛིན་བཟུང་བྱས་ཡོད་པ་རེད། ཡང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དེ་རིང་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ལ་གསུངས་དོན། བོད་མི་གི་རྒྱབ་སྐྱོར་བྱེད་མཁན་ཚོགས་པ་ནི་བོད་རང་བཙན་དང་རྒྱ་ནག་ལ་ངོ་རྒོལ་བྱེད་མཁན་ཞིག་མ་རེད། ཁོ་ཚོ་ནི་རང་དབང་དང་དྲང་བདེན་ལ་འཐབ་རྩོད་བྱེད་མཁན་ཞིག་རེད། བོད་མི་གི་རྒྱབ་སྐྱོར་བྱེད་མཁན་ཚོགས་པ་ནི་བོད་ནང་གི་བོད་མི་ཚོ་ལ་རྒྱབ་སྐྱོར་བྱེད་མཁན་གཙོ་ཆེ་ཤོས་དང་། བོད་མི་ཚོ་ལ་སྙིང་སྟོབས་དང་སྤོབས་པ་སྤྲད་མཁན་གྱི་འབྱུང་ཁུངས་ཆེ་ཤོས་ཡང་རེད། ངས་སྐབས་དེ་གོ་སྐབས་བཟུང་ནས་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་། དེ་མིན་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་ཆབས་ཅིག་མ་འོངས་བོད་མི་ཚོ་ལ་རྒྱབ་སྐྱོར་མུ་མཐུད་དུ་ཡོང་བའི་རེ་བ་ཡོད་ཅེས་གསུངས་གི། ཡང་ཟླ་འདི་བོ་གི་སྤྱི་ཚེས་21ཉིན་ནིའུ་ཛི་ལན་གྱི་ལྷོ་ཤར་གྲོང་ཁྱེར་ཞིག་ཏུ་ས་འགུལ་ཤུགས་ཆེན་བརྒྱབ་པའི་རྐྱེན་གྱིས། ནིའུ་ཛི་ལན་གྱི་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་ཞིག་བྱུང་ཡོད་པར། ཁ་སང་ཚེས་22ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ནིའུ་ཛི་ལན་གྱི་སྲིད་བློན་ཧི་ཇན་ཁི་གྱི་མཚན་ཐོག་ཐུགས་གསོ་འཚམས་འདྲི་ཞིག་བསྩལ་ཡོད་པ་རེད། གོང་ས་མཆོག་གིས་དེ་སྔ་1996ལོར་ས་གནས་དེ་ལ་ཕེབས་མྱོང་ཡོད་པ་དང་། ད་ལྟ་ཡིད་སྐྱོ་བོ་གི་གནས་ཚུལ་བྱུང་བ་དེ་ལ་བློ་ཕམ་ཆེན་པོ་བྱུང་ཡོད་པ་དང་། ས་འགུལ་གྱི་གནོད་འཚེ་འོག་ཚེ་སྲོག་ཤོར་བའི་མི་མང་རྣམས་ལ་སྨོན་ལམ་དང་ཆབས་ཅིག་རྗེས་ཤུལ་ནང་མི་སྤུན་མཆེད་ཚོ་ལ་སྙིང་ཐག་པ་ནས་ཐུགས་གསོ་འཚམས་འདྲི་ཞུ་རྒྱུ་ཡིན་ཅེས་འཁོད་འདུག་རྣམ་པ་ཚོ། དེ་རིང་གི་གསར་འགྱུར་བཤད་ཚར་ནི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལེ་ཚན་ནང་ང་ཚོ་སླར་ཡང་ཐུག་ཡོང་།